ལོ་རྒྱུས་40་པ་ཡི་ལེའུ་གཉིས་པ། གཙོ་བོ་ཡེ་ཤུ་ཡིས་ཕ་རི་ཤི་པ་དང་ཁྲིམས་དཔོན་རྣམས་ལ་བཀའ་ཆད་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་གཙོ་བོ་ཡེ་ཤུ་ཡིས་སློབ་ཁྲིད་བྱས་ཚར་བ་དང་ཕ་རི་ཤི་པ་ཞིག་གིས་ཁོང་ཁ་ལག་ལ་སྐད་བཏང་བ་རེད། དེ་ནས་ཁོང་ཕྱིན་ནས་ཁ་ལག་ཟ་ས་ཡི་གྲོགས་ཚོ་ལ་བསྡད་པ་རེད། འོན་ཀྱང་གཙོ་བོ་ཡེ་ཤུ་ཡིས་ཁ་ལག་མ་ཟ་སྔོན་དུ་ཁྲུས་རྒྱུ་མེད་པ་རེད། དེ་ནི་ཡ་ཧུ་དཱ་པ་ཡི་ཁྲིམས་དང་འགལ་ཡོད་ཙང་ཕ་རི་ཤི་པ་ཡིས་དེ་མཐོང་ནས་ཧང་སངས་པ་རེད། དེ་ནས་གཙོ་བོ་ཡིས་ཁོང་ལ་གསུངས་པ། ཕ་རི་ཤི་པ་ཁྱེད་ཚོ་ནི་ཕོར་པ་དང་སྡེར་མ་ཡིས་ཕྱི་ལ་གཙང་མ་བཟོ་གིན་འདུག་འོན་ཀྱང་ནང་ལ་སེར་སྣ་དང་ངན་སེམས་ཡིས་གང་འདུག་ལྐུགས་པ་ཁྱེད་ཚོ། ཕྱི་ལ་བཀོལ་མཁན་གྱིས་ནང་ལ་ཡང་བཀོལ་ཡོད་མ་རེད་པས། གལ་སྲིད་ཁྱེད་ཚོ་ཡིས་མི་སྐྱོ་བོ་ཡི་དགོས་པ་ཚང་མ་ལ་རོགས་པ་བྱས་པ་ཡིན་ན་ཁྱེད་ཚོ་ནང་ལ་གཙང་མ་ཡོད་པ་དེ་མིས་བསྟན་གྱི་ཡོད། གཙོ་བོ་ཡེ་ཤུ་ཡིས་མུ་མཐུད་ནས་གསུངས་པ། ཁྱེད་ཚོ་ཕ་རི་ཤི་པ་རྣམས་ལ་ཞེད་སྣང་ཆེན་པོ་ཞིག་ཡོང་གི་རེད། ཁྱེད་ཚོ་ཡིས་བྱ་བ་གང་ཞིག་གི་བརྒྱ་ཆ་10་ཏག་ཏག་དཀོན་མཆོག་ལ་ཕུལ་གྱི་ཡོད། འོན་ཀྱང་མི་མང་ལ་དྲང་བདེན་དང་དཀོན་མཆོག་ལ་བརྩི་བཀུར་བྱས་ཏེ་དྲན་པ་བརྗེད་ཡོད། ཕ་རི་ཤི་པ་ཁྱེད་ཚོ་ཞེད་སྣང་མི་འདུག་གམ། ཁྱེད་ཚོ་ཡིས་མཆོད་ཁང་ནང་དུ་གུས་ཕྱག་གལ་ཆེན་པོ་དེ་ལ་དགའ་གི་ཡོད། ཁྲོམ་ལམ་ནང་དུ་མི་མང་རྣམས་ཀྱིས་ཁྱེད་ཚོ་ལ་གུས་ཞབས་བྱེད་རྒྱུ་ལ་དགའ་པོ་ཡོད་ཞེས་གསུངས་སོ། དེ་ནས་ཁྲིམས་དཔོན་ཞིག་གིས་གཙོ་བོ་ཡེ་ཤུ་ལ་ཞུས་པ། རྒན་ལགས། ཁྱེད་ཀྱིས་བྱ་བ་དེ་ཚོའི་སྐོར་སྐད་ཆ་བཤད་དུས་ང་ཚོ་ལ་ཡང་སྐྱོན་འཛུགས་བྱེད་ཀྱི་འདུག་ཞེས་གསུང་གི་འདུག་གཙོ་བོ་ཡེ་ཤུ་ཡིས་ཁྲིམས་དཔོན་རྣམས་ལ་ལན་དུ། ཁྱེད་ཚོ་ལ་ཡང་ཞེད་སྣང་ཆེན་པོ་ཡོང་གི་རེད། གང་ཡིན་ཟེར་ན་ཁྱེད་ཚོ་ཡིས་མི་མང་རྣམས་ཀྱི་སྟེང་དུ་བཀའ་ཁྲིམས་ལྗིད་ཁོག་ཚ་པོ་དེ་གནོན་གྱི་ཡོད། འོན་ཀྱང་ཁྱེད་ཚོ་ཡིས་བཀའ་ཁྲིམས་དེ་སྲུང་བའི་ཆེད་དུ་ཁོ་ཚོ་ལ་རོགས་པ་གཅིག་ཀྱང་བྱེད་ཀྱི་མི་འདུག་ཁྲིམས་དཔོན་ཁྱེད་ཚོ་ལ་ཞེད་སྣང་ཆེན་པོ་ཡོང་གི་རེད། ཁྱེད་ཚོ་ཡིས་ཤེས་རབ་ཀྱི་ཕོ་བྲང་གི་སྒོ་བརྒྱབ་ཡོད་པ་དང་སོ་སོའི་ནང་དུ་མ་འགྲོ་བར་ནང་དུ་འགྲོ་མཁན་ཡང་ཁྱེད་ཚོ་ཡིས་བཀག་འགོག་བྱས་ཡོད་ཞེས་གསུངས་སོ། དུས་དེ་ནས་བཟུང་ཕ་རི་ཤི་པ་དང་ཁྲིམས་དཔོན་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ་འཁོན་འཛིན་ཆེན་པོ་བྱས་ནས་དྲི་བ་སྣ་ཚོགས་བཏོན་པ་རེད། གང་ཡིན་ཟེར་ན་ཁོ་ཚོས་གཙོ་བོ་ཡེ་ཤུ་འཛིན་བཟུང་བྱེད་པའི་ཆེད་དུ་ཁོང་ལ་སྐྱོན་ཆ་ཞིག་འཚོལ་བ་རེད།